ཁྱེད་ཚོ་སྨྱུ་གུ་དང་འབྲི་དེབ་དེ་ཏག་ཏག་གྲ་སྒྲིག་བྱས་ཡོད། ཡ། ཡ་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 ཡ། དེ་རིང་གི་བསླབ་གཞི། དེ་རིང་གི་བསླབ་གཞི་ལབ་ན། བསྟན་འཛིན་མཐུ་སྟོབས་ལགས། དེ་རིང་གི་བསླབ་གཞི་ཡག་པོ་བྱས་ནས་ཉན་ལོ། དེ་རིང་གི་བསླབ་གཞི་ཅི་ར། དེ་རིང་གི་བསླབ་གཞི་ལབ་ན་ང་ཚོ་དེ་རིང་གི་སྦྱང་ཡ་འདི་ག་རེ་ལབ་དགོས་རེད། ཧ་གོ་སོང་ར། དེ་རིང་གི་སྦྱང་ཡ་འདི་ག་རེ་ལབ་ན་ང་ཚོ་ཤིང་ཏོག་གི་མིང་ངོ་སྤྲོད་བྱེད། ཨ་ནི་གཉིས་པ་དེ་ལ་ཡང་ང་ཚོ་སྔོན་འཇུག་ལྔ་ངོས་བཟུང་བ། སྔོན་འཇུག་ལྔ་དེ་ག་རེ་ཡིན་མིན་ངོས་བཟུང་གི་ཡིན་ལོ། ད་ཤིང་ཏོག་གི་མིང་ངོ་སྤྲོད་ལ་ང་ཚོ་ཏིས་མ་གཏོགས་ཡོད་མ། ཁྱེད་རང་ཚོ་མགྱོགས་པོ་མགྱོགས་པོ་བྲིས་དང་ལོ། ཤིང་ཏོག་གཉིས་གཅིག་པུ་གི་མིང་ཡོད་རེད། གཞན་པ་མང་པོ་ཡོད་མ་རེད། ད་ཤིང་ཏོག་གི་མིང་ངོ་སྤྲོད་དེ་ང་ཚོ་བསླབ་ཚན་ག་ཚོད་ཡིན་དྲན་གྱི་འདུག་གས། བསླབ་ཚན་ག་ཚོད་རེད་དྲན་གྱི་འདུག་གས། ཁ་སང་ང་ཚོ་སློབ་ཚན་དང་པོ་གཉིས་པ་གསུམ་པ་བཞི་པ་འགྲོ་ཡོད་རེད་བ། ད་འདི་སློབ་ཚན་ག་ཚོད་རེད་དྲན་གྱི་འདུག་གས། ཨོ་ཁེ། དྲན་གྱི་མེད་ན་ང་ཚོ་འདི་སློབ་ཚན་ག་ཚོད་ལབ་ན་སློབ་ཚན་ལྔ་པ་དེ་རེད་ལོ། ག་རེ་ལབ་ན། བསྟན་འཛིན་རབ་རྒྱས་ལགས་དེ་ཀློག་དང་། ལ། བསྟན་འཛིན་རབ་རྒྱས་ལགས། མེད་ན་བསྟན་འཛིན་མཐུ་སྟོབས་ཀློག་དང་། བསྟན་འཛིན་མཐུ་སྟོབས་ལགས། ལ། འདི་ལ་ང་ཚོ་འདི་ལ་ག་འདྲས་ཀློག་གི་རེད་བོད་ཡིག་ནང་ལོགས་ནས་ཡ། ཡང་གི་འདི། སློབ་ཚན། འདི་ག་འདྲས་ཀློག་གི་རེད། བོད་སྐད་གང་ཀློག་ན་ག་འདྲས། ཧ་གོ་སོང་། ལ། ང་ཧ་གོ་མེད། འདི་ཚང་མ་ཧ་གོ་ཡོད། དགེ་ལགས། མི་གཅིག་ང་ཕུད་སོང་། ཡ་ད་སུ་ཕུད་སོང་། དེ་ང་ཧ་གོ་མེད། ཡ་སུ་ཕུད་ན་ཡ་ཡ། ད་ཁྱད་མི་འདུག་ད་འདི་ཡ་འདི་རབ་རྒྱས་ཁྱེད་རང་ལ་ད་འདི་བོད་ཡིག་སྒང་ཀློག་ན་ག་འདྲས་ཀློག་ཡ་རེད། བོད་སྐད་སྒང་ནས་ཀློག་ན། 221། ཚ། 200་རེད་དེ། ཚ། 221། 200་རེད་དེ་འདི། 2000། ཨོ། 2021། ཚེག་དྲུག་ཚེག་26། ཨོ་ཁེ། འདི་ང་ཚོ་ག་རེ་ལབ་ན་ཚེས་གྲངས་འདི་རོ། 2021་སྤྱི་ཟླ་དྲུག་པའི་ཚེས་པ་26་རོ། ཨོ་ཁེ། དེ་རིང་ང་ཚོ་ག་ཚོད་རེད་ལབ་ན་2021་ཟླ་བ་དྲུག་པའི་ཚེས་པ་26་རེད་རོ། འོ་འདི་དུས་ཚོད་དེ་བྲིས་ར་ཧ་གོ་སོང་ར། ད་དེ་ནས་ང་ཚོ་འདི་རེད། ད་ངས་དེ་ཤིང་ཏོག་གི་མིང་ངོ་སྤྲོད་ལབ་ན་ང་ཚོ་ཁ་སང་སྤྱིར་བཏང་མི་མང་པོ་ངོ་སྤྲོད་བྱས་ཚར་ར། ད་འདི་དེ་རིང་མང་པོ་མི་དགོས་པ་ཞིག་ར། འདི་ཤིང་ཏོག་གཉིས་གཅིག་པུ་མིང་ཡོད་རེད། མིང་གཉིས་གཅིག་པུ་ཡོད་རེད་ལོ། ཀ་པི། ཀ་པི་ལབ་ན་ཧ་གོ་ཡོད། ཀ་པི་ལབ་ན་ཧ་གོ་ཡོད། དེ་རེད་ཡ། འདི་གོར་འདྲ་བོ་ལབ་མི་འདི་འདི་ཧ་གོ་ཡོད། ཨ་ནི་གཉིས་པ་དེ་སྤྲེལ་ཁམ་ཞིག་སྤྲེལ་ཁམ་ལབ་ན་ཧ་གོ་ཡོད། ཀི་ཝི། ཀི་ཝི་ཧ་གོ་མེད། ཀི་ཝི་ཕུ་རུ་ཊི། ཀི་ཝི་ཧ་གོ་གི་ཡོད། འདི་ལ་བོད་ཡིག་སྒང་ནས་ག་ལབ་ཀྱི་རེད་ལབ་ན་སྤྲེལ་ཁམ་ལབ་ཀྱི་རེད། ཧ་གོ་སོང་ར། འདི་གཅིག་དེ་ཧ་གོ་མེད། ཀ་པི་ལབ་ཡ་དེ། ཨ་དེ་ངས་ཁྱེད་རང་ཚོ་པར་བསྟན་དགོས་ལོ། ཡ་ཡ་ཡ་ཡ། ངས་རྗེས་ལ་པར་བསྟན་གྱི་ར། དེ་ནས་ཧ་གོ་གི་རེད་བྱེད་དེ། འདི་ཤིང་ཏོག་འདི་ལ་ཀ་པི་ལབ་ཀྱི་རེད། ལི། ལི། ལི་མ་རེད་དེ། ཀ་པི། ལི་འདྲ་བོ་འདུག་ཨ། ཨོ། ལི་མ་རེད་ལོ། འདི་ག་ལ་བྱེད་དེ། གོར་ཌི། ལི་འདྲ་བོ་འདྲ་བོ་ཡོད་རེད་ན་ལི་མ་རེད་ལོ། ཨོ་ཡ། ད་འདི་དང་པོ་དེ། ད་ཤིང་ཏོག་གཉིས་པ་དེ་དེ་ང་ཚོ་འདི་རེད། འདི་ཧ་གོ་ཡོད་ཨ། ཀི་ཝི། ཀི་ཝི་ར། ཀི་ཝི། ཀི་ཝི་ཕུ་རུ་ཊི། ད་འདི་བོད་ཡིག་ནང་ལ་རེད། ད་ང་ཚོ་བོད་སྐད་སྦྱང་གི་ཡོད་ར། འདི་ཀི་ཝི་ལབ་ན་བོད་སྐད་སྒང་ལ་ག་རེ་ལབ་ཀྱི་རེད་ལབ་ན། སྤྲེལ་ཁམ་ལབ་ཀྱི་རེད་ལོ། ས་པ་བཏགས་སྤ། ར་བཏགས་སྤྲ། འགྲེང་བུ་འགྲེ། ལ་སྤྲེལ། ཁ་མ་ཁམ། སྤྲེལ་ཁམ། ཧ་གོ་སོང་ར། ཧ་གོ་སོང་། ཨོ་ཡ། ད་ ད་དེ་ནས་ང་ཚོ་གལ་ཆེ་ཤོས་དེ་འདི་ཡིན་ད། ད་དེ་རིང་ང་ཚོ་དེ་ཤིང་སྡོང་སྐོར་དེ་ད་ཁ་སང་ངམ་རྒྱང་ས་དེ་འགྲོ་ཚར་བ་ཅིག་སྔོན་འཇུག་གི་ཡི་གེ་ངོས་བཟུང་བ། སྔོན་འཇུག་ཡི་གེ་ཟེར་དེ་ག་རེ་ཡིན་མིན་དེ་ང་ཚོ་དེ་རིང་ངོས་འཛིན་གྱི་ཡིན་ལོ། དེ་རབ་ཀྱི་ཧ་གོ་ཡ། སྔོན་འཇུག་ཡི་གེ་སྦྱངས་ཚར་ར་ཅོ། སྔོན་འཇུག་ཡི་གེ། སྔོན་འཇུག་གི་ཡི་གེ་ག་ཚོད་ཡོད་དམ། ཁྱེད་ཚོ་ཧ་གོ་མེད་ན་ཁྱེད་མར་ངས་དེ་རིང་ལབ་ཀྱི་རེད་ར། དེ་ལ་བཞི་ར། བཞི་ལ་ནས་གཅིག་རེད། ལྔ་ཡོད་རེད། ལྔ་ཡོད་རེད་བ། བཞི་སྒང་ལ་གཅིག་དང་ལྔ་ཞིག་ར། ལན་དེ་ལ་སྔོན་འཇུག་གི་ཡི་གེ་ག་ཚོད་ཡོད་ལབ་ན། སྔོན་འཇུག་གི་ཡི་གེ་ལྔ་ཡོད་རེད་ཞིག་ར། ད་ཁྱེད་རང་ཚོ་འདི་རེད་ད། ད་ཁྱེད་རང་འདི་ངས་ཡི་གེ་མང་པོ་ཅིག་དེ་ལ་ཤར་གི་རེད། དེ་ཡིན་ན་ཁྱེད་རང་ཚོ་ངེས་དགོས་ཡ་དེ་ག་རེ་ལབ་ན། སྔོན་འཇུག་ཡི་གེ་ལྔ་དེ་རྗེས་ནས་ཧ་གོ་བ་ཞིག་ལོ། ཨོ་ཡ། སྔོན་འཇུག་ཡི་གེ་ལྔ་དེ་ག་རེ་རེད་ལབ་ན། ག་ཞིག་ར། ག། ད་ཞིག་ར། མ། སྔོན་འཇུག་བ། མ། མ། བ། ཏག་ཏག་རེད། ག་ད་བ་མ་བ། སྔོན་འཇུག་ཧ་གོ་སོང་ར། སྔོན་འཇུག་གི་ཡི་གེ་དེ་ལ་ག་ཚོད་ཡོད་ལབ་ན། ལྔ་ཡོད་རེད་ལབ་རེད། ད་ལྔ་དེ་ག་རེ་ལབ་ན། ག་ད་བ་མ་བ། ཧ་གོ་སོང་། བསྟན་འཛིན་ཐུབ་བསྟན་ལགས་ཧ་གོ་སོང་། དེ་ཚང་མ་ལ་ཧ་གོ་སོང་། སྐྱེས་པ་ཀ་ག་དོན། ལ་ལ་ད། དེ་ཚང་མ་ལ་ཧ་གོ་སོང་། ཧ་གོ་སོང་། ཨོ་ཁེ། ད་སྔོན་འཇུག་དེ་ལ་ང་ཚོ་ག་རེ་ཡིན་མིན་ཧ་གོ་སོང་། ཧ་གོ་སོང་། སྔོན་འཇུག་དེ་ལ་ག་ཚོད་ཡོད་མེད་ཧ་གོ་སོང་། ཨོ་ཡ། སྔོན་འཇུག་ཡི་གེ་དེ་ལ་ང་ཚོ་ལྔ་ཡོད་རེད་ལབ་ཡིན་པ། ད་ལྔ་འདི་ལ་ང་ཚོ་དཔེ་བརྗོད་བྲིས་དགོས་ར། For example ར། དབྱིན་ཇི་ནང་བྱས་ན་ང་ཚོ་དཔེ་བརྗོད་བྲིས་དགོས་ར། ད་དཔེ་བརྗོད་བྲིས་ན་འདུག་སེ་བྲིས་ལོ། དཔེར་ན་སྔོན་འཇུག་བྱེད་ར། ཨ་ནི་གཉིས་པ་དེ་ལ་ང་ཚོ་དཔེར་བརྗོད་བྱེད་ར། གསུམ་པ་དེ་ལ་ངས་དཔེ་བརྗོད་བཞག་བཞག་རྒྱུ་འདི་ངས་ཚིག་གྲོགས་བཟོ་གི་ཡིན་ལོ། ཧ་གོ་སོང་། ཨོ་ཡ། དང་པོ་དེ་ལ་ང་ཚོ་སྔོན་འཇུག་དེ་སྔོན་འཇུག་ག་ར་རེད་མ་རེད། སྔོན་འཇུག་ག་དེ་བྱེད། ད་སྔོན་འཇུག་ག་དེ་དཔེར་བརྗོད་ག་འདྲས་སེ་བྲིས་ཡ་རེད་ལབ་ན། ག་འོག་ད་ན་རོ་དོ་ང་གདང་ལབ་ནས་འདུག་སེ་བྲིས་ཡ་རེད་ལོ། ཧ་གོ་སོང་། ད་ག་འོག་ད་ན་རོ་དོ་ང་གདང་ལབ་ཡ་དེ་ཚིག་གྲོགས་བཟོ་ན། ག་འོག་ད་ན་རོ་དོ་ང་གདང་པ། པ་དེ་ག་འོག་ད་ན་རོ་དོ་ང་གདང་ལབ་ཡ་དེ། འདི་ཙམ་པ་ལ་གདང་པ་ལབ་རེད། ཧ་གོ་སོང་ར། གདང་པ་ལབ་ན་དོན་དག་ཧ་གོ་ཡོད་ཨ། ལ། དེ་ཐུབ་ཐུབ་ལ་གདང་པ་ལབ་ན་ཧ་གོ་ཡོད། ལ། ག་འོག་ད་ན་རོ་དོ་ང་གདང་པ་ལ་གདང་པ་ལབ་ཡ་དེ་ཧ་གོ་ཡོད། ཨོ། ལ། A tree. དེ་གདང་པ་ལབ་ན་ང་ཚོ་འདི་ང་ཚོ་མིག་གཉིས་སྣ་ཡོད་ས་དེར་གདང་པ་ལབ་རེད། Face, face. ཨོ། Face, face ལ་ང་ཚོ་བོད་སྐད་གང་ག་ལབ་རེད་ལབ་ན་གདང་པ། ཧ་གོ་སོང་ར། ཧ་གོ་སོང་། ཡ་ཡ། ད་འདི་རྗེས་ལ་ང་ཚོ་ད་འདི་བྱེད་ར། ད་འདི་ལ་དཔེ་བརྗོད་ག་འདྲས་སེ་བྲིས་ཡིན་ལབ་ན། ད་འདི་ཀློག་བསྟན་འཛིན་རབ་རྒྱས་ལགས་འདི་ཀློག་ད། ཨ་རྒན་ལགས། ད་བ་ཞབས་ཀྱུ་བུ་ལ་བུལ། བུལ། རྒན་ལགས། ཁྱེད་ཚོ་ང་གོ་གི་འདུག་བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས་ལགས་འདི་ཀློག་ད། ད་བ་ཞབས་ཀྱུ་བུ་ལ་བུལ། བུལ། ཨོ་ཁེ། ད་བ་ཞབས་ཀྱུ་བུ་ལ་བུལ། ད་འདི་སྔོན་འཇུག་ད་འདི་དཔེ་བརྗོད་བྲིས་ན་ད་བ་ཞབས་ཀྱུ་བུ་ལ་བུལ་ལབ་བྲིས་རེད་ལོ། ད་འདི་ལ་དཔེ། ཨོ་ཁེ། དགོངས་དག་ཁ་ཤས་སོང་། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་རྒན་ལགས། ཨོ་ཡ། ཨོ་ཀེ། ད་འ་ཞབས་ཀྱུ་འུ་ལ་དབུལ། ད་འ་ཞབས་ཀྱུ་འུ་ལ་དབུལ་ལབ་ཡ་དེ་ཚིག་གྲོགས་བཟོ་ན་ཁོ་རང་ལ་རོགས་པ་ག་རེ་བྱ་ཡ་རེད་ལབ་ན། ད་འ་ཞབས་ཀྱུ་འུ་ལ་དབུལ། པ་ན་རོ་པོ། དབུལ་པོ་ལབ་རེད་རོ། དབུལ་པོ་ལབ་ན་ཧ་གོ་ཡས། ལ། ཧ་གོ་མེད། དབུལ་པོ་ལབ་ན། དབུལ་པོ་ལབ་ན་ག་ལབ་རེད་ལབ་ན་ང་ཚོ་སྤྲང་པོ་དེ། འདི་འདྲ་ཡོད་རེད་བ། ད་མི་ཁ་ལག་ཟ་ཡ་མེད་རྒྱུ་དང་འདི་འདྲ་ཡོད་རེད་བ། མི་དེ་ཚོས་ང་ལ་ཁ་ལག་སྤྲད་རོགས་བྱེད། སྒོར་མོ་སྤྲད་རོགས་བྱེད་ལབ་ནས་སློང་མོ་རྒྱག་གི་འདུག་ཨ། ཨོ། ཨོ་འདི་ཚོ་ལ་དབུལ་པོ་ལབ་རེད་ལོ། ཡ་ཡ། ད་འདི་ནང་བཞིན་ང་ཚོ་སྔོན་འཇུག་གཉིས་འགྲོ་ས་ག་དང་ད་གཉིས་འགྲོ་ས། ད་བ་དེ་དཔེ་བརྗོད་བྲིས་ད་ལོ། སྔོན་འཇུག་བ་དེ་གི་དཔེ་བརྗོད་དེ་ག་འདྲས་བྲིས་རེད་ལབ་ན། བ་འོ་ཏ་ཞབས་ཀྱུ་བཏུ་ང་ཡ་བཏུང་རོ། ད་འདི་ལ་ཚིག་གྲོགས་བཟོ་ན་ག་འདྲས་ཟེར་ལབ་ན། བ་འོ་ཏ་ཞབས་ཀྱུ་བཏུ་ང་ཡ་བཏུང་བ། བཏུང་བ། ད་བཏུང་བ་ལབ་ན་ང་ཚོ་ཆུ་བཏུང་ཡ་རེད་བ། ཧ་གོ་སོང་ར། བཏུང་བ། ད་འདི་ནང་བཞིན་བཞི་པ་དེ། སྔོན་འཇུག་བཞི་པ་དེ་ག་རེ་ལབ་ན་མ་བྱེད་རོ། མ་འདི་ལ་དཔེ་བརྗོད་ག་འདྲས་བྲིས་ཡ་རེད་ལབ་ན། མ་འོ་ད་ན་རོ་མདོ་ག་མདོག་རོ། མ་འོ་ད་ན་རོ་མདོ་ག་མདོག་ལབ་ཡ་དེ་ཁོ་རང་ལ་ཚིག་གྲོགས་བཟོ་བ་ཡིན་ན་ག་འདྲས་ཟེར་ལབ་ན། མ་འོ་ད་ན་རོ་མདོ་ག་མདོག་ཁ། མདོག་ཁ། མདོག་ཁ་ལབ་ན་ཧ་གོ་ཡོད་ཨ། དེ་ཚོ་གི་ཧ་གོ་ཡོད། ཧ་གོ་ལ། མདོག་ཁ་ལབ་ན་ཧ་གོ་ཡོད། མདོག་ཁ། མ་འོ་ད་ན་རོ་མདོ་ག་མདོག་ཁ། མདོག་ཁ་ལབ་ན་ཧ་གོ་ཡོད། མདོག་ལབ་ན་ཧ་གོ་ཡོད། མདོག་འདི་ར། ཨོ། དཀར་པོ་དང་ནག་པོ་དེ་ཚོ་རེད། མདོག་ཁ། ཨོ་ཀེ། དཀར་པོ་དང་ནག་པོ་དེ་ཚོ་མདོག་ཁ་ལབ་རེད། ཧ་གོ་སོང་ར། མདོག་ཁ། ཡ་ཡ། མདོག་ཁ་ལབ་ན་མ་འོ་ད་ན་རོ་མདོ་ག་མདོག། མ་དེ་ག་རེ་ཆགས་རེད་ལབ་ན་མ་དེ་སྔོན་འཇུག་ཆགས་རེད། རེད་མ་རེད། རེད། ཨོ་ཀེ། ཡ་ཡ་ཡ་ཡ། ད་དེ་རྗེས་ལ་ང་ཚོ་སྔོན་འཇུག་བཞི་དེ་རེད། སྔོན་འཇུག་ལྔ་པ་དེ་ག་རེ་རེད་ལབ་ན་ཝ་དེ་བྱེད་ར། ཝ་དེ་གི་དཔེ་བརྗོད་དེ་ལ་ག་རེ་བྱ་རེད་ལབ་ན་འའོ་ད་བ་འདབ་ར། འའོ་ད་བ་འདབ། འའོ་ད་བ་འདབ་དེ་ཁོ་རང་ལ་ཚིག་གྲོགས་ཅིག་བཟོས་པ་ཡིན་ན་ག་འདྲས་ཟེར་ལབ་ན་འདབ་མ། འའོ་ད་བ་འདབ་མ། འདབ་མ། ཟེར་བ། ཧ་གོ་སོང་། ཧ་གོ་སོང་། ཧ་གོ་ཧ་གོ། ཧ་གོ་སོང་། སྔོན་འཇུག་ལྔ་དེ་ཧ་གོ་སོང་། སྔོན་འཇུག་ལྔ་ཧ་གོ་ལ་སོང་། ཧ་གོ་སོང་། ཀུན་འཛིན། ཨ། ག་ད་བ་མ་ཚ། རྒན་ལགས། ལ། ང་ཚོ་ཚང་མ་དེ་ཨོ་ལ་ད། ལ། ང་ཚོ་ཚང་མ་དེ་དགོས་རེད། ག་ག་རེ་ལ་ད། ང་ཚོ་འདི་ཚང་མ་དེ་དགོས་རེད། ཚང་མ་ཁྲིད་དགོས་རེད་པས་ལ་ཡིན་པས། ཨོ། ཨོ་ཀེ། ཚང་མ་ཁྲིད་མ་རེད། ཁྱེད་རང་འདི་ཁྲིད་ན་འགྲིག་རེད། སྔོན་འཇུག་ལྔ་དེ། སྔོན་འཇུག་ལྔ་དེ་ཧ་གོ་སོང་། ཧ་གོ་སོང་། ཧ་གོ། ཧ་གོ་སོང་། ཨོ་ཀེ། སྔོན་འཇུག་ལྔ་དེ་ག་རེ་རེད་ཡ་ལ་ད། ག་ད་བ་མ་འ་ང་། ག་ད་ད་བ་མ་འ་སྔོན་འཇུག་ཨོ་ཀེ། ཡ་ཡ། ད་ཁྱེད་རང་ཚོ་ཚང་མ་དེ་བྱས་ད་བི་ཌི་ཡོ་དེ་ཨོཕ་བྱས་ཤག་ད་ད། མ་རེད་རྒན་ལགས། ཁྱོད་རང་གི་ལ། ཁྱོད་རང་ང་ཚོ་ང་ཡོད་ད་ཕ་ཡིན། ཡ་ཡ། ད་ཧ་གོ་སོང་། སྔོན་འཇུག་ལྔ་དེ་ཧ་གོ་སོང་། ཁྱེད་རང་ཚོ་གལ་ཆེ་ཤོས་དེ་རིགས་ག་རེ་ལབ་ན་སྔོན་འཇུག་ལྔ་དེ་ཧ་གོ་བ་བྱེད་དགོས་ལོ། ཨོ། ག་ད་བ་མ་འ་སྔོན་འཇུག་ཨོ་ཀེ། ཧ་གོ་སོང་། ཧ་གོ་སོང་། ཡ་ཡ། ད་འགྲིག་ཤག་རོ། ད་དེ་དཔེ་བརྗོད་བྲིས་ན་ངས་དུས་ཤིག་བྲིས་ཡིན་པ་ད་རང་བྲིས་ཡ་བྱེད་རོ། ཨོ་ཀེ། ད་ཁྱེད་རང་ཚོ་ངས་འདི་ལབ་ཀྱི་ད་སྔོན་འཇུག་གམ་འཕུལ་ཡོད་རོ། འདི་ངས་ར་སྤྲོད་བྱེད། སྔོན་འཇུག་གམ་འཕུལ་ཡོད་ལབ་ཡ་དེ་ཡང་དེ་གི་དེ་གཅིག་པ་རེད་རོ། ག་ད་བྱེད། བ། མ། ཝ། ཧ་གོ་སོང་ར། འདི་ཡི་གེ་ལྔ་ཞིག་འདུག་ཡི་གེ་ག་ཚོད་འདུག་ག་ད་བ་མ་ཝ་ལབ་ནས་ཡི་གེ་ལྔ་ཞིག་འདུག་ཨ། ཡི་གེ་ལྔ་པོ་འདི་གི་མིང་དེ་ལ་ག་རེ་ལབ་ཀྱི་རེད་ལབ་ན་སྔོན་འཇུག་ལབ་ཀྱི་རེད། ཧ་གོ་སོང་ར། ཁོ་རང་ལ་མིང་གཞན་པ་གཅིག་ཡོད་རེད། མིང་གཞན་པ་གཅིག་ག་རེ་ལབ་ཀྱི་རེད་ལབ་ན་འའོ་ཕ་ཞབས་ཀྱུ་འཕུ་ལ་འཕུལ། ཡ་གི་ཡི་ག་ཡིག་འཕུལ་ཡིག་ལབ་ཀྱི་རེད། ཧ་གོ་སོང་ར། འཕུལ་ཡིག་ཀྱང་ལབ་ཀྱི་རེད། སྔོན་འཇུག་ཀྱང་ལབ་ཀྱི་རེད། དེ་ལ་ཧ་གོ་སོང་རེད། ཁོ་ལ་ད་མིང་གཉིས་ཡོད་རེད། ཧ་གོ་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཧ་གོ་སོང་བས། ཧ་གོ་སོང་། ཨོ་ཀེ། ད་འདི་བྲིས་ལོ། འདི་ཁྱེད་རང་ཚོ་བྲིས་དང་། འདི་བྲིས་དང་། གའོ་ད་ཞབས་ཀྱུ་དུ་ང་གདོང་བ་ལ་བྲིས་དང་། གདོང་བ། འདི་ལ་ངས་ཡག་པོ་བྱས་ནས་ར་ཅིག་སྤྲད་འོ་ར། འདི་ལ་བརྟེན་ནས་ཁྱེད་རང་ཚོ་ཡང་དེ་ཟ་དགོས་རེད་ལོ། ཚེ་སྒྲོལ་མ་བྲིས་ཀྱི་ཡོད། ང་ནོཊ་བུག་མི་འདུག་ང་ད་ནི་གྲོགས་མོ་ནང་ཡོང་ནས་ང་ནོཊ་བུག་མེད། འདི་ཡིག་མི་འདུག་ཨ། ཡ་ཡ། སྔོན་འཇུག་ལྔ་དེ་ཧ་གོ་སོང་། སྔོན་འཇུག་ལྔ་དེ་ཧ་གོ་སོང་། ཀ་ཏ་པ་མ། འདི་ཡ་བ། ད་འདི་ལྟ་ངས་ཁྱེད་རང་ཚོ་འདི་ལ་གའོ་ད་ཞབས་ཀྱུ་དུ་ང་གདོང་བ་དེ་ལ་བརྟེན་ནས་ངས་ཁྱེད་རང་ཚོ་སྔོན་འཇུག་ག་རེ་ཡིན་མིན་མིང་གཞི་ག་རེ་ཡིན་མིན་དེ་ངས་དེ་ངོ་སྤྲོད་བྱེད་འོ་ལོ། ཨོ་ཀེ། འགྲིག་གི་ཡོད། བསྟན་འཛིན་རབ་རྒྱས་འགྲིག་གི་ཡོད། རྒན་ལགས་ང་བྲིས་སོང་། ག་ད་ཞབས་ཀྱུ་དུ་ང་གདོང་བ། ཨོ་ཀེ། ཡ་ཡ། འགྲིག་ཤག་འགྲིག་ཤག་བསྟན་འཛིན་མཐུ་སྟོབས་ལགས་བྲིས་ཚར་ཡིན་པས། ཀུན་གཟིགས་ཚང་ནང་ལ་འགྲིག་གི་ཡོད། བྲིས་ཚར་ཡིན་པ། ཨོ་ཁེ། ཡ་ཡ་ཡ། ད་འདི་རེད། ད་གའོ་ད་ཞབས་ཀྱུ་དུ་ང་གདོང་ལ་འདི་ཙ་ནི་ང་ཚོ་ག་དེ་ག་རེ་རེད་ལབ་ན་འདི་ནས་མདའ་འཐེན་ད། འོ་དེ་ལ་ངས་ག་རེ་ག་དེ་ག་རེ་རེད་ལབ་ན། འདི་སྔོན་འཇུག་ད་དུང་ག་དེ་ལ་མིང་གཞན་པ་ཅིག་ཡོད་ད། ཁོ་ལ་མིང་གཞན་པ་ཅིག་ཡོད་ལོ། མིང་གཞན་པ་དེ་ག་རེ་ལབ་ཀྱི་རེད་ལབ་ན། འདི། འཕུལ་ཡིག་ཧ་གོ་སོང་ར། འཕུལ་ཡིག་དང་སྔོན་འཇུག་དེ་གཉིས་གཅིག་པ་རེད་ལོ། སྔོན་འཇུག་ག་ཚོད་ཡོད་རེད་ལབ་ན། སྔོན་འཇུག་ལྔ་ཡོད་རེད། ག་རེ་ལབ་ན་ག་ད་བ་མ་ཝ། དེ་ནང་བཞིན་གཅིག་པ་གཅིག་རྐྱང་། འཕུལ་ཡིག་དེ་ལ་ག་ཚོད་ཡོད་རེད་ལབ་ན། འཕུལ་ཡིག་དེ་ལ་ག་ད་བ་མ་ཝ་ལབ་ནས་ལྔ་ཡོད་རེད། ཧ་གོ་སོང་ར། འཕུལ་ཡིག་ལབ་ཡ་དང་སྔོན་འཇུག་ལབ་ཡ་དེ་གཉིས་གཅིག་པ་རེད། ཧ་གོ་སོང་། ཨོ་ཁེ། ད་འདིའི་སྐབས་སུ་རེད་ད། གའོ་ད་ཞབས་ཀྱུ་དུ་ང་གདོང་། ད་འདི་ག་རེ་རེད་ལབ་ན། ད་འདི་མིང་གཞི་རེད། ཧ་གོ་སོང་། ད་འདི་མིང་གཞི་བྱས། ཁྱེད་ཚོ་ད་སྤྱིར་བཏང་ང་ཚོ་འདི་ཡིན་པ་ད། ད་སྤྱིར་བཏང་ང་ཚོ་ག་ད་བ་མ་ཝ་སྔོན་འཇུག་ལ་སྤྱིར་བཏང་ད་འདི་སྔོན་འཇུག་རེད་དོ། ཡིན་ན་ཡང་ད་ལྟ་འདི་སྐབས་སུ་གའོ་ད་ཞབས་ཀྱུ་དུ་ང་གདོང་ལབ་དུས་ད་འདི་མིང་གཞི་ཆགས་ཡོད་རེད། ཧ་གོ་སོང་། དེ་ནང་བཞིན་ང་འདི་ག་རེ་རེད་ལབ་ན། ང་འདི་རྗེས་འཇུག་ད་བ་འདི་ག་རེ་ཡིན་ས་རེད་ནི། ཡང་འཇུག་ཡང་འཇུག་ལབ་ན་ག་ཡེ་རེད། སྒྲ་འཇུག་བ་དེ་མིང་གཞི་ཆགས་རེད། མིང་གཞི། ཡི་གེ་གཅིག་གཅིག་པོ་ཡིན་ན་མིང་གཞི་ཆགས་རེད། ཧ་གོ་སོང་། ཡི་གེ་གཅིག་གཅིག་པོ་འདྲ་བོ་ཡོད་པ་ཡིན་ན་ག་རེ་རེད་ལབ་ན་མིང་གཞི་ཆགས་རེད། ཧ་གོ་སོང་ར། ཧ་གོ་སོང་། ད་བྲིས་ཚར་ཡིན་པས། ད་དཔེ་དེ་ལ་ལྟ་ནི་རེད། ད་དཔེ་དེ་ལ་ལྟ་ནི་ཁྱེད་རང་ཚོ་གི་གཞན་པ་དེ་ཚོ་ཡང་ཧ་གོ་ཞིག་དཔེར་ན་ད་འདི་འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ལ་ད་རྗེས་འཇུག་ལ་འདུག་ཨ། ཧ་གོ་སོང་། བྲིས་ཚར་ཡིན་པས། ཁྱོད་ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ན་ལབ་ད། བྲིས་ཚར་ཡིན། བྲིས་ཚར་ཡིན། ཚེ་སྒྲོལ་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཨོ་ཁེ། ད་ཁྱེད་རང་ཚོ་འདི་རེད། ད་ངས་འདི་དཔེ་གཅིག་འདི་གཅིག་གཅིག་པོ་ལྟ་ནས་གཞན་པ་དེ་ཚོ་ཧ་གོ་བྱེད་ཡོད་ལོ། དཔེ་ཆ་བཞག་ན། ང་ཚོ་དཔེ་ཆ་བཞག་ན་རྗེས་འཇུག་ལ་ད་རྗེས་འཇུག་ལ་ད་འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ལ་ཞིག་དོ། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་བ་དེ་ག་རེ་ཡིན་ས་རེད། ད་འདི་ལ་དཔེ་ལྟ་ན་ཏིས་ཏིས་ཧ་གོ་རེད་ད། ཚང་འདི་ལ་དཔེ་ལྟ་ན་ཨོ་ཙི་ཧ་གོ་རེད། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་བ་དེ་ག་རེ་ཡིན་ས་རེད། རྒན་ལགས། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་ལ་ཞིག་དོ། འོ་དེའི་སྐབས་སུ་བ་དེ་ག་རེ་ཡིན་ས་རེད། སྔོན་འཇུག་ཡིན་ས་རེད། མིང་གཞི་ཡིན་ས་རེད། ག་རེ་ཡིན་ས་རེད། སྔོན་འཇུག་བ་དེ་སྔོན་འཇུག་བྱེད་རོགས། ཇ་དེ། ཇ་དེ་མིང་གཞི། ཇ་དེ་མིང་གཞི། ག་དེ་ག་རེ་ཆགས་རེད། ག་དེ་ལ་མིང་གཞི། ག་དེ་དེ། ག་དེ་ང་དེ་གཉིས་གཅིག་པ་འདྲ་བོ་ཆགས་སོང་། ཧོ། ག་དེ་རྗེས་འཇུག་ཆགས་རེད། མིང་གཞི་གཉིས་མཉམ་དུ་སླེབས་མ་རེད་ད། མིང་གཞི་ཇ་དེ་ཆགས་སོང་ན་འོ་དེ་མིང་གཞི་སླེབས་མ་རེད། མིང་གཞི་གཅིག་མ་གཏོགས་སླེབས་མ་རེད། ཧ་གོ་སོང་ར། ཨོ་ཁེ། འཇུག་ལབ་ན་ག་དེ་ག་རེ་ལབ་ན་ག་དེ་རྗེས་འཇུག་ཧ་གོ་སོང་ཨ། ཡ་ཡ་ཡ། ད་ཡག་པོ་རེད། ད་ཁྱེད་རང་ཚོ་གལ་ཆེ་ཤོས་དེ་སྔོན་འཇུག་ལྔ་དེ་ཧ་གོ་ཅིག་ར། ཨོ་ཡ། སྔོན་འཇུག་ལྔ་ལབ་ཡ་དེ་ཁོ་རང་ལ་མིང་གཞན་པ་ཅིག་ཡོད་ལབ་ཡིན་པ། ཁོ་རང་མིང་གཞན་པ་ཅིག་ག་རེ་ལབ་ན་ངས་འཕུལ་ཡིག་ལབ་ལབ་ཡིན་པ། ཨོ་ཕ་ཞབས་ཀྱུ་ཕུ་ལ་ཕུལ། ཡ་གི་ཡི་གེ་ཡིག། འཕུལ་ཡིག་དང་སྔོན་འཇུག་ལབ་ཡ་དེ་གཉིས་དོན་དག་གཅིག་པ་རེད་ལོ། ཨའོ་སི་ར། འཕུལ་ཡིག་དང་སྔོན་འཇུག། འཕུལ་ཡིག་དང་སྔོན་འཇུག་ག་ཚོད་ཡོད་རེད་ལབ་ན། ད་གིན་ནང་བཞིན་བྱས་ནས་ག་ནས་ཝ་བར་དུ་ཡི་གེ་ལྔ་བྱས་ར། ད་དཔེ་བརྗོད་ངེད་ཀྱིས་དཔེ་བརྗོད་གཅིག་ངས་བཞག་གི་ཡིན་ར། ག་འོ་ད་མ་ས་ཡ་གདམས་ལབ་ཡ་དེ་དཔེ་བརྗོད་གཅིག་བྱས་ར། གདམས་ལབ་ཡ་དེ་གདམས་ངག། ག་འོ་ད་མ་ས་ཡ་གདམས། གདམས་ངག། གདམས་ངག་ལབ་ཡ་དེ་ང་ཚོ་ཡང་སོ་སོ་དགེ་རྒན་དང་སོ་སོ་བླ་མ་གིས་མར་གཅིག་གསུང་ཡ་བྱས་ར། འོ་དེ་ལ་གདམས་ངག་ལབ་ཀྱི་རེད། ཧ་གོ་སོང་ར། བསླབ་བྱ་གསུང་ཡ་དེ་ལ། ད་དབྱངས་ར། ད་འོ་ཨ་ཡ་བཏགས་ཨྱ་ང་ས་དབྱངས། དབྱངས་ལབ་ཡ་དེ་ལ་ག་རེ། དབྱངས་ཡིག་ར། ཀུན་དགའ་དེ་རྣམ་རྒྱལ་ལགས་དེ་ཅི་ལོ་ད་ཡ། དེ་རྣམ་རྒྱལ་ལགས། ཨ་རྒན་ལགས། ཡ་དེ་ལོ་ད་ཡ། དེ་རྣམ་རྒྱལ་ལགས་རེད་པས། ང་བསྟན་འཛིན་རབ་རྒྱས་ལགས་རེད། ཡ་བསྟན་འཛིན་རབ་རྒྱས་ཁྱེད་རང་ལོ་ཞིག་བྲིས་ས། ཀུན་དགའ་དེ་རྣམ་རྒྱལ་ཞིག་འགྲོ་ཟེར་ཡ། ཁྱེད་རང་ལོ་ད་དེ། ཨོ། ད་འོ་ཨ་ཡ་བཏགས་ཨྱ་ང་ས་དབྱངས། ཡ་གི་གུ་ཡི་ག་ཡིག། ཨོ་ཁེ། དབྱངས་ཡིག། ད་ཁྱེད་རང་ཚོ་ཡག་པོ་ཧ་གོ་ཤག། ད་འོ་ཨ་ཡ་བཏགས་ཨྱ་ང་ས་དབྱངས། ད་འོ་ལ་བ་ཡོད་ན་ད་འོ་ཨ་ལ་འདི་ཀློག་དགོས་རེད་ལབ་ཡིན་པ། ཨོ། ཨོ་ཁེ་ཨོ་ཁེ། དེ་ཡག་པོ་ཧ་གོ་ཤག། ད་ཏག་ཏག་རེད། ཨ་ནི་ང་ཚོ་དེ་བྱས་ར། དེ་ལ་བདེ་པོ། ཁྱེད་རང་བདེ་པོ་ཡིན་པས་ལབ་ཡ་དེ་ར། དེ་ནང་བཞིན་མ་དེ་ལ་མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ་ལབ་ཡ་དེ་ང་ཚོ་མགོ་བོ་གནམ་ལ་བཀྱག་ལབ་ཡ་བྱེད་ཡ་འོ་དེ་རེད། མགོ་བོ་ལབ་ན་ང་ཚོ་མགོ་ལ་གོ། ཧ་གོ་སོང་ར། ད་དེ་ནང་བཞིན་འ་འོ་ད་ན་རོ་འདོ་ན་ཡ་འདོན། བ་དེ་དཔེ་བརྗོད་ག་འདྲས་སྤྲད། སྔོན་འཇུག་འདི་རེད་ད། སྔོན་འཇུག་ལྔ་དེ་ག་རེ་བཞག་ལབ་ན། ག་ད་བ་མ་ཝ་ལབ་ནས་བཞག་ཡ་ར། རེད་མ་རེད། ལ། ད་སྔོན་འཇུག་ལྔ་དེ་བཞག་ཚར་ནས་འདི་དཔེ་བརྗོད་རེད་ད། སྔོན་འཇུག་ལྔ་འདི་གི་དཔེ་བརྗོད་ཅིག་བྲིས་ལབ་སོང་ན་དཔེ་བརྗོད་འདུག་སེ་བྱས་ནས་བྲིས་ཡ་རེད་ལོ། ག་དེ་ལ་ག་འོ་ད་མ་ས་གདམས། ད་དེ་ལ་ད་འོ་ཨ་ཡ་བཏགས་ཨྱ་ང་ས་དབྱངས། བ་དེ་ལ་བ་འོ་ད་འགྲེང་བུ་བདེ། མ་དེ་ལ་མ་འོ་ག་ན་རོ་མགོ། ཝ་དེ་ལ་འ་འོ་ད་ན་རོ་འདོ་ན་ཡ་འདོན་ལབ་ནས་འདི་འདྲ་བོ་བྱས་ནས་བྲིས་ཡ་རེད་ལོ། ཧ་གོ་སོང་། ད་འདོན་ལབ་ཡ་དེ་ང་ཚོ་ཡག་པོ་ཧ་གོ་བའི་ཆེད་དུ་ག་རེ་ལབ་ན་འདོན་པ། ང་ཚོ་འདོན་པ་འདོན་ལབ་ཀྱི་འདུག་བ། འོ་དེ་རེད། ཧ་གོ་སོང་ར། ཧ་གོ་སོང་། ཨོ། ཨོ་ཁེ། ཡ་ཡ་ཡ་ཡ། ད་དེ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ཁྱེད་རང་ཡིན་པ་ཆ་བཞག་ཞིག་དེ། ར། ད་དེ་སུ་ཡིན་ཟེར་ཡ། དེ་ཀུན་དགའ་བསྟན་འཛིན་རྣམ་རྒྱལ་འདྲ་བོ་དེ། ཡ་དེ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ཡིན་པ་ཆ་བཞག་ཞིག་ད། བསྟན་འཛིན་རབ་རྒྱས་དང་བསྟན་འཛིན་རྣམ་རྒྱལ་གཉིས་ཡིན་ད་ལོ། ད་བསྟན་འཛིན་རབ་རྒྱས་དང་པོ་དྲི་བ་བཏང་དེ་ཡ། དེ་ཡི་གེ་དེ་ཀློག་ད། དེ་ཡི་གེ་དེ་ཀློག་ད། སྔོན་འཇུག་ཡི་གེ་ག་ཚོད་ཡོད་དམ། འདི་དྲི་བ་རེད་མ་རེད། ཡོད་དམ་དང་ལས་འདི་དྲི་བ་རེད་མ་རེད། ར། ཨོ་ཁེ། སྔོན་འཇུག་ཡི་གེ་ག་ཚོད་ཡོད་དམ་ལ་བསྟན་འཛིན་རབ་རྒྱས་དྲི་བ་བཏང་བྱས། ད་བསྟན་འཛིན་རྣམ་རྒྱལ་ལགས་ཡིན་ད། ལན་རྒྱག་གི། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལ་ད། སྔོན་འཇུག་གི་ཡི་གེ་ལྔ་ཡོད། ཏག་ཏག་རེད། རེད་མ་རེད། སྔོན་འཇུག་གི་ཡི་གེ་ལྔ་ཡོད་ར། རེད་མ་རེད། རེད། དེ་ཏག་ཏག་རེད་ད། ད་ཁྱེད་གཉིས་ཏག་ཏག་འགྲོ་སོང་བ་ཞིག་ད་དེ་རྗེས་ལ་ནི་དེ་ཡིན་ད། དེ་ཙམ་གྱིས་རང་ཚེ་རིང་སྒྲོལ་མ་ལགས་ཡིན་ད། ཚེ་རིང་སྒྲོལ་མ་ལགས་ལ་ད། ཚེ་རིང་སྒྲོལ་མ་ལགས། ཚེ་རིང་སྒྲོལ་མ་ལགས་ཡང་ལ་ཚན་ས་རེད། ལ། ཚེ་རིང་སྒྲོལ་མ་ལགས། ལ་ད་ལ་ད་དེ་ཀློག་ད་ཡ། སྔོན་འཇུག་ཡི་གེ་ལྔ་པོ་དེ་གང་རེད་དམ། ཨོ་ཁེ་ཨོ་ཁེ། ད་དེ་རེད་ད། དེ་ཚེ་རིང་སྒྲོལ་མ་ལགས་ཀྱིས་དྲི་བ་བཏང་ར། སྔོན་འཇུག་གི་ཡི་གེ་ལྔ་པོ་དེ་གང་རེད་དམ་ལ་ར། ད་ལན་རྒྱག་མཁན་དེ་དེ་ཡིན་ད། ཀེ། དགོངས་དག་དགོངས་དག་མཐོང་གི་འདུག་ཁྱེད་རང་ཚོ་མཐོང་གི་འདུག་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཀེ། དེ་གཅིག་ལ་དེ་ཡིན་ད་ལོ། རྒན་ལགས་མཐོང་གི་འདུག་དེ་ལ་ཏིང་བཟང་མོ་ལ། ཏིང་བཟང་མོ་ལ་དེ་ཀློག་དང་། སྔོན་འཇུག་ལྔ་ཏིང་བཟང་མོ་ལ་གོ་གི་འདུག་ཡང་གོ་ཡི་འདུག་སྔོན་འཇུག་ལྔ་ནི་ག་ད་བ་མ་ཧ་རྣམས་ཡིན། ཏིང་བཟང་མོ་ལ་གོ་གི་འདུག་དེ་ཀློག་དང་། ཡང་གོ་ཡི་འདུག་རྒན་ལགས་ཁྱེད་རང་གི་ལ་ད། དྲ་རྒྱ་ཡག་པོ་མི་འདུག་ང་དེ་གཅིག་ཆགས་ད་ལྟ་ཡ་ལ་ད་ཡ་ཏིང་བཟང་མོ་ཡ་གཅིག་ཀློག་དང་ཡ། སྔོན་འཇུག་ལྔ་ནི་ག་ད་བ་མ་ཧ་རྣམས་ཡིན། ཨོ་ཀེ། ད་ཏག་ཏག་རེད་རོ། ད་འདི་ལན་རྒྱག་ཚར་བ་བྱེད་རོ། ད་ཁྱེད་རང་ཚོ་དེ་རིང་གལ་ཆེ་ཤོས་དེ་སྔོན་འཇུག་ལྔ་དེ་ཟེར་ཡ་རེད་རོ། ད་ནི་འདི་གཅིག་ལ། ཀུན་འཛིན་ཚ་ལོང་ལ། ལ། ཀུན་འཛིན་ཚ་ལོང་ལ་དེ་ཀློག་དང་ཡ། ཀུན་འཛིན་ཚ་ལོང་ལ་དེ་ཀློག་ཁྱེད་ཀྱིས་གོ་གི་ཡི་གེ་ནང་ནས་སྔོན་འཇུག་ངོས་འཛིན་ཐུབ་བམ། ཁྱེད་ཀྱིས་འོག་གི་ཡི་གེ་ནང་ནས་སྔོན་འཇུག་ངོས་འཛིན་ཐུབ་བམ་རོ། ད་འདི་ཡིན་ད། དང་པོ་བསྟན་འཛིན་རབ་རྒྱས་ལགས་ཡིན་ད། བསྟན་འཛིན་རབ་རྒྱས་ལགས། རྒན་ལགས། དེ་ལ་ཡི་གེ་གཉིས་ཡོད་ད་འདི། དེ་ལ་ཡི་གེ་གཉིས་འདུག་ཨ། དེ་ནང་ལོགས་ནས་སྔོན་འཇུག་ལབ་དེ་ཡི་གེ་དང་པོ་དང་པོ་མ་གཏོགས་ཡི་གེ་རྗེས་མ་དེ་ཚོ་ལ་སྔོན་འཇུག་ཡོང་གི་མ་རེད་ད་ལོ། ད་དང་པོ་ག་གཉིས་འདུག་ཨ། འདུག་མི་འདུག་ག་གཉིས་འདུག་གོ་གི་འདུག་གོ་གི་འདུག་དེ་རེད་གོ་གི་འདུག་གོ་གི་འདུག་ཨོ་ཀེ། ག་གཉིས་འདི་གང་། ག་ང་ས་གང་། གའོ་ད་ན་རོ་དོ་ང་དང་ལ་གཉིས་འདུག་ཨ། གཅིག་ག་གཅིག་སྔོན་འཇུག་རེད། ག་གཅིག་སྔོན་འཇུག་མ་རེད། ག་རེ་སྔོན་འཇུག་ཡིན་ཟེར། ག་རེ་སྔོན་འཇུག་ཡིན་ཟེར་མ་རེད། ཁྱེད་རང་ཧ་གོ་དེ། ག་ང་ས་གང་དེ་ག་དང་པོ་དེ་སྔོན་འཇུག་རེད། ད་ག་ད་ན་རོ་དོ་ང་དོང་སྔོན་འཇུག་མ་རེད། ཨ་ཡ་ད། དམར་པོ་ཆགས་ན་ག་རེ་སྟོན་དགོས་རེད། དེ་ག་ང་ས་གང་ལ་ར། ག་ང་ས་གང་ལ་དེ་ང་ཚོ་སྔོན་འཇུག་ཆགས་ཀྱི་ཡོད་མ། ག་དེ་མིང་གཞི། ང་དེ་རྗེས་འཇུག་ས་དེ་ཡང་འཇུག་ཆགས་ཀྱི་རེད། ཧ་གོ་སོང་ར། གའོ་ད་ན་རོ་དོ་ང་དང་ལ་དུ་ག་དེ་སྔོན་འཇུག་ད་དེ་མིང་གཞི། ང་དེ་རྗེས་འཇུག་ཧ་གོ་སོང་ར། ཨོ་ཀེ། འདི་ཀློག་དུས་རེད་ད། ཁྱེད་རང་ལྟ་དང་། ཀློག་དུས་ཀློག་སྟངས་འདི་ག་ག་ཡོད་རེད། འདི་ག་ང་ས་གང་། འདི་གའོ་ད་ན་རོ་དོ་ང་དང་ལབ་ཀྱི་འདུག་ཨ། ཨོ་ཀེ། གའོ་ད་ན་རོ་དོ་ང་དང་ལབ་དུས་ག་དེ་ག་ཆགས་ཡོད་རེད། སྔོན་འཇུག་ཆགས་ཡོད་རེད་རོ། ཡ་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 ཡ། དེ་རྗེས་ལ་ནི་དེ་རེད། དེ་མི་འདུག་ཚེ་སྒྲོལ་མ་ལགས། ཏིང་གསལ་སྒྲོན་ལགས་སླེབས་མི་འདུག་དེ་ཏིང་གསལ་སྒྲོན་ལགས་མི་འདུག་འདུག་རྒན་ལགས། ཏིང་གསལ་སྒྲོན་ལགས། ལགས་སོ། ཏིང་གསལ་སྒྲོན་ལགས་དང་། ཏིང་གསལ་སྒྲོན་ལགས་ཧ་གོ་དེ་དེ་གཉིས། ལ། དེ་ལ་ད་ང་དང་ལ་ཞིག་དང་དའོ་ཨ་ང་ཨང་ལ་གཉིས་འདུག་ཨ། འདི་གཉིས་ཀྱི་ནང་ལོགས་ནས་ད་གཅིག་དེ་སྔོན་འཇུག་མ་རེད། ད་གཅིག་དེ་སྔོན་འཇུག་རེད། ག་རེ་སྔོན་འཇུག་ཡིན་ས་རེད། ག་རེ་སྔོན་འཇུག་ཡིན་ས་མ་རེད། གཉིས་པ། འདི་ག་རེ། དའོ་ཨ་ང་ཨང་། དའོ་ཨ་ང་ཨང་ལ་ད་འདི་སྔོན་འཇུག་རེད་དང་མ་རེད། ལ། རེད། ཨོ་ཀེ། ད་ང་དང་ལ་འདི། ཨོ་ཀེ། དྲི་བ་ཞིག་བསྟན་ས་སྒྲོན་ལགས། ད་ང་ད་ང་ལ་ཡ་ད་འདི་སྔོན་འཇུག་མ་ཡིན་པ་བྱེད་ར། ད་འུ་ཨ་ང་ཨང་ལ་ཡ་ད་འདི་སྔོན་འཇུག་ཆགས་དགོས་རེད། ཧ་གོ་སོང་ར། ད་འདི་ཁྱེད་རང་ཚོ་ངས་རྒྱུ་མཚན་དེ་རིང་རྒྱུ་མཚན་གཅིག་ཤེས་ཡོད་རེད་ད། ད་ང་ད་ང་ལ། མུན་ན་ང་དེ་མི་ཊིང་ལ་ཕ་བྷ་ལོག་བྱས་དང་ང་སྐད་བཀག་འདུག་སུ་ར་ཧ་གོ་མི་འདུག་ཧ་གོ་མི་འདུག་ལ་ཡིན་པས། ག་རེ་ཧ་གོ་མི་འདུག་དེ། མུན་ན་ང་སྐད་བྷ་ལོག་དང་ང་མི་ཊིང་ཕ་གཏོང་ཡིན་འདུག་སུ་ར་ཧ་གོ་མི་འདུག་ཨ་ལས་ད་ལྟ་གོ་དེ། ད་ལྟ་གོ་ཡིན་འདུག་ང་ཁ་ཅིག་སྐད་བྷ་ལོག་བྱེད་དོ་ནི་མུན་ན་ང་གོ་མེན་ཊི་འདྲ་པོ་བྱེད་བྱ་བྱེད་འདུག་ཨ་ལས་ཡ་ཡ་ཡ། ཨོ་ཀེ། ད་ལྟ་ད་འགྲིག་ཤག་འགྲིག་ཤག་ཁྱེད་རང་ལན་ད་གི་ད་འུ་ཨ་ང་ཨང་ད་དེ་སྔོན་འཇུག་རེད་ལ་ཡིན་པ། ཨོ་ཀེ། ཡ་ཡ། ད་འདི་རེད། ད་ད་ང་ད་ང་ལ་ཡ་ད་དེ་སྔོན་འཇུག་མ་རེད། ད་འུ་ཨ་ང་ཨང་ལ་ཡ་ད་དེ་སྔོན་འཇུག་ཆགས་དགོས་རེད། ཧ་གོ་སོང་ར། ཡང་ཁྱེད་ཚོ་ཀློག་དུས་ཏོག་ཙམ་འདྲ་གི་མ་རེད། ད་ང་ད་ང་ལ་འདྲ་བོ་དང་ད་འུ་ཨ་ང་ཨང་ད་འུ་ལ་ནི་ཀློག་འདུག་བ། དེ་ལ་འོ་དེ་བྱས་ནས་སྔོན་འཇུག་ཆགས་དགོས་རེད། དེ་ལ་དེ་ནི་ཏོག་ཙམ་ཅིག་ཧ་གོ་ར། ད་དེ་རྗེས་ལ་ནི་ཚེ་རིང་སྒྲོལ་མ་ལགས་ལ་ད། ཚེ་རིང་སྒྲོལ་མ་ལགས་ཡོད། ཡ་ལ་ད། དེ་ལ་བའོ་ས་ང་བསང་། བ་ན་རོ་བོ་ད་ཡ་བོད་ལ་གཉིས་འདུག་ཨ། བ་གཉིས་འདུག་ཨ། བ་གཅིག་དེ་སྔོན་འཇུག་རེད། བ་གཅིག་དེ་སྔོན་འཇུག་མ་རེད། ག་རེ་སྔོན་འཇུག་ཡིན་ས་རེད། ག་རེ་སྔོན་འཇུག་ཡིན་ས་མ་རེད། བ་ས་ང་བསང་སྔོན་འཇུག་རེད། ཨ་ནི་བ་ན་རོ་བོ་ད་བོད་སྔོན་འཇུག་མ་རེད། ད་ད་གོ་ཤི་ད་ཁྱེད་རང་། བའོ་ས་ང་བསང་བ་དེ་སྔོན་འཇུག་བྱེད་ར། བ་ན་བོ་ད་བོད་ལ་བ་དེ་མེད་ཤེས་ཀྱི་སྔོན་འཇུག་མ་རེད་ར། ཨོ་ཀེ། ཡ་ཡ། ད་དེ་ནས་བཀྲ་ཤིས་སྒྲོན་ལགས་ཡོད། བཀྲ་ཤིས་སྒྲོན་ལགས། ཡོད། བཀྲ་ཤིས་སྒྲོན་ལགས་ལ་ད། གཉིས་པ་དེ། མ་ར་མར། མའོ་ང་ར་མངར་རོ། མ་གཅིག་དེ་སྔོན་འཇུག་རེད། མ་གཅིག་དེ་སྔོན་འཇུག་མ་རེད། ག་རེ་སྔོན་འཇུག་རེད། གཉིས་པ་དེ། འདི། མའོ་ང་ར་མངར་ལ་དེ་མ་དེ་སྔོན་འཇུག་ར་རེད་མ་རེད། ཡ་ཡ། ཏག་ཏག་རེད། མ་ར་མར་ལ་ཡི་མར་དེ་མེད་ཤེས་རེད། མའོ་ང་ར་མངར་ལ་ཡི་མ་དེ་ཨ་ནི་སྔོན་འཇུག་ཆགས་དགོས་རེད་ར། ཨོ་ཀེ། ཡ་ཡ། ཁྱེད་རང་ཚོ་ཡག་པོ་ཧ་གོ་ཤག་ཀུན་གཟིགས་ཚ་ལང་ལགས། ཨོ་འདི་ཀློག་དང་། ཚ་ལང་ལགས་ཁོ། འ་འོ་ད་གི་གུ་འདི། འདི། འོ་འདི་གཉིས་པ་འདི། འ་ན་འོ་ད་འོད། འདི་སྔོན་འཇུག་ཧ་གོ་སོང་ངས། སྔོན་འཇུག་ག་རེ་ཡིན། སྔོན་འཇུག་ག་རེ་མ་ཡིན་ཧ་གོ་སོང་ངས། ཧ་གོ་སོང་། ཡ། འ་འོ་ད་གི་འདི་ལ་ཡ་བ་འདི་སྔོན་འཇུག་རེད་དམ་མ་རེད། རེད། འ་ན་རོ་འོ་ད་འོད་ལ་ཡ་འདི། འདི་སྔོན་འཇུག་རེད་མ་རེད། མ་རེད། ཡ། ཀུན་ཚ་ལ་ཧ་གོ་ཤི་ཡ། དེ་འ་འོ་ད་གི་འདི་ལ་ཡ་དེ་སྔོན་འཇུག་རེད་ར། འ་ན་རོ་འོ་ད་འོད་ལ་ཡ་དེ་བ་དེ་སྔོན་འཇུག་མ་རེད་ར། ད་ཁྱེད་རང་ཚོ་ཡག་པོ་ཧ་གོ་ཤི་ར། ད་ངས་འདི་ཁྱེད་རང་ཚོ་དེ་རིང་རེད། ད་དེ་རིང་ཁྱེད་རང་ཀློག་སྟངས་འདི་ཆ་ནས་ཨ་ནི་གཅིག་ཧ་གོ་རེད། འ་འོ་ད་གི་འདི་ལ་ཡ་བ་དེ་འ་འོ་ལ་ནི་ཀློག་ཙང་སྔོན་འཇུག་ཆགས་དགོས་རེད། འ་ན་རོ་འོ་ད་འོད་ལ་ཡ་དེ་འ་འོ་ལ་ནི་ཀློག་གི་མི་འདུག་ཀློག་དུས་ཙ་ནས་ཡང་ཀློག་དུས་དེ་ཀློག་སྟངས་མ་འདྲ་བ་བྱེད་པ་ཞིག་འདུག་དེ་ལ་བརྟེན་ནས་གཅིག་དེ་སྔོན་འཇུག་ཡིན་པ་དང་གཅིག་དེ་སྔོན་འཇུག་མ་ཡིན་པ་ཧ་གོ་གི་རེད་ལོ། ཨ་ནི་གཞན་པ་རྒྱུ་མཚན་གཞན་པ་དེ་ངས་བདུན་ཕྲག་རྗེས་མ་དེ་ངས་ཁྱེད་རང་ཚོ་བསྟན་གྱི་ཡིན་ལོ། ཧ་གོ་སོང་། ཨོ་ཁེ། སྤྱིར་བཏང་ཚང་མ་ཡག་པོ་ཧ་གོ་ཤག་ཚང་མ་ཡག་པོ་ཧ་གོ་ཤག་ད་དེ་དེ་ཐུབ་ཐུབ་ལ། ལ། ལོ་དེ་ཚེ་ཐུབ་ལ་དེ་བསྡུས་ཀློག་གམ་བདམས་ཏེ་བྱས་ནས་ཀློག་ལ་འདི་ཀློག་ད་ལོ། བསྡུས་ཀློག་ལ་ན་ཧ་གོ་ཡ། བསྡུས་ཀློག་བདམས་ཏེ་ལ། འདི་ཀློག་ད། ང་ཚོ་ནི་བོད་པ་ཡིན། དཔེ། བོད་ཀྱི་ཨ་ནི། ཡིག་པོ། ཡིག་པོ། ཡང་། དེ། ཀྱང་། ཀྱང་དགོས། ར། ང་ཚོ་བོད་ཡིག་ཡག་པོ་སྦྱང་དགོས་རེད་ལ། བོད་སྐད་ཡག་པོ་སྦྱང་དགོས་རེད། རྒྱུ་མཚན་ག་རེ་ལབ་ན་ང་ཚོ་བོད་པ་རེད་ལ་རོ། ང་ཚོ་ནི་བོད་པ་ཡིན་པས་བོད་སྐད་ཡག་པོ་སྦྱང་དགོས་རེད་མ་རེད། ཨོ་ཁེ། གཉིས་པ་དེ་ཀུན་དགའ་བསྟན་འཛིན་རྣམ་རྒྱལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་དེ་ཀློག་དང་། ང་ཚོ་ནི་བོད། བོད་ཕྲུག་ཡིན་པས། བོད་ཡིག་ཡག་པོ་སྦྱོང་དགོས། ང་ཚོ་ནི་བོད་ཕྲུག་ཡིན་པས་བོད་ཡིག་ཡག་པོ་སྦྱང་དགོས་ར། ང་ཚོ་ཚང་མ་བོད་ཕྲུག་རེད། དེ་ཡིན་དུས་ང་ཚོ་བོད་ཡིག་ཡག་པོ་སྦྱང་དགོས་རེད་ལ་ར། ཨའོ་ཟེ། ཨོ་ཁེ། ཨ་ནི་དེ་བཟང་མོ་ལགས་གཅིག་ཀློག་དང་། དེ་བཟང་མོ་ལགས། ང་། དེ་ནས་ཕར་གཅིག་ཀློག་དང་། ང་ཚོ་ནི་བོད་པ་ཡིན་པས་བོད་སྐད་ཡག་པོ་སྦྱང་དགོས། ཨོ་ཁེ། ཡ་ཡ། ཚེ་རིང་སྒྲོལ་མ་ལགས། ང་ཚོ་ནི་བོད་ཕྲུག་ཡིན་པས་བོད་ཡིག་ཡག་བོད་ཡིག་བོད་ཡིག་བོད་ཡིག་ཡག་པོ། ཡག་པོ་སྦྱོང་། རེད་རེད། ཁྱེད་རང་ཚོ་ཚང་མ་ག་འདྲ་རེད། ག་རེ་ལབ་ན་བོད་ཕྲུག་ར། དེ་ཡིན་དུས་ཚང་མ་ལ་བོད་ཡིག་ཡག་པོ་སྦྱང་དགོས་རེད་ལ་རོ། ང་ཚོ་ནི་བོད་ཕྲུག་ཡིན་པས་བོད་ཡིག་ཡག་པོ་སྦྱང་དགོས། ཨོ་ཁེ། ད་བསྟན་འཛིན་རབ་རྒྱས་ལགས་གཅིག་ཀློག་དང་ཡ། བསྟན་འཛིན་རབ་རྒྱས་ལགས། རྒན་ལགས། ཨོ་དེ་གཅིག་ཀློག་དང་། ང་ཚོ་ནི་བོད་པ་ཡིན་པས་བོད་སྐད་ཡག་པོ་སྦྱང་དགོས། ཨོ་ཁེ། ཡ་ཡ། བཀྲ་ཤིས། བསྟན་འཛིན་ལེགས་སྨོན་ལགས། དེ་བསྟན་འཛིན་ལེགས་སྨོན་ལགས། བསྟན་འཛིན་ལེགས་སྨོན་ལགས། ལགས། དེ་ཀློག་ཐུབ་དེ། དེ་ཀློག་དང་དེ་ཡིན། ཀློག་ཐུབ་དེ། མི་འདུག་ཨོ་ཁེ། ཀློག་མ་ཐུབ་ན་ཁྱད་ཡོད་མ་རེད་ལོ། ཡ་ཡ། ཨ་ནི་བཀྲ་ཤིས་ཆོས་སྒྲོན་ཀློག་ཐུབ་ས་ར། བཀྲ་ཤིས་ཆོས་སྒྲོན་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ཁྱེད་རང་ཀློག་ལ་ཡིན་པས། ཡ་ཁྱེད་རང་གཅིག་ཀློག་དང་། ཀུན་དགའ་བསྟན་འཛིན་རྣམ་རྒྱལ། ཡང་མིན་ན་བསྟན་འཛིན་རབ་རྒྱས་ཁྱེད་རང་ཀློག་དང་ཡ། ང་ཚོ་ནི་བོད་ཕྲུག་ཡིན་པས་བོད་ཡིག་ཡག་པོ་སྦྱང་དགོས། ཨོ་ཁེ། ང་ཚོ་ནི་བོད་ཕྲུག་ཡིན་པས་བོད་ཡིག་ཡག་པོ་སྦྱང་དགོས་ར། ཡ་ཡ། ད་ཁྱེད་རང་ཚོ་ཚང་མ་འདི་རེད། ད་ངས་ཁྱེད་རང་ཚོ་འདི་ལ་ཡི་གེ་གཉིས་བྲིས་ར། ཡི་གེ་གཉིས་དེ་ག་བྲིས་ལབ་ན། དང་པོ་དེ་ལ་ང་ཚོ་ནི་བོད་པ་ཡིན་པས་བོད་སྐད་ཡག་པོ་སྦྱང་དགོས་ར། ད་འདི་ནང་ལོགས་ལ་ང་ཚོ་ནི་བོད་པ་ཡིན་པས་ལ། ང་ཚོ་འདི་ཁྱེད་རང་ཚོ་ཚང་མ་བོད་པ་རེད། རེད་མ་རེད། དེ་ཡིན་དུས་བོད་སྐད་ཡག་པོ་སྦྱང་དགོས་ཡ་ཅིག་ར། བོད་སྐད་ཡག་པོ་སྦྱང་དགོས་རྒྱུ་མཚན་ག་རེ་ལབ་ན་ང་ཚོ་བོད་པ་རེད་ཟེར་ར། གཉིས་པ་དེ་ལ་ང་ཚོ་བོད་ཡིག་ཡག་པོ་སྦྱང་དགོས་རེད། བོད་ཡིག་ར། བོད་ཡིག་ཡག་པོ་སྦྱང་དགོས་རྒྱུ་མཚན་ག་རེ་ལབ་ན་ང་ཚོ་ནི་བོད་ཕྲུག་རེད་ཟེར་ར། ཨོ་ཁེ། ཁྱེད་རང་ཚོ་ཚང་མ་བོད་ཕྲུག་ཆགས་བསྡད་ར། རེད་མ་རེད། མ་འོངས་པ་བོད་ཀྱི་སོན་རྩ་དེ་ཁྱེད་རང་ཚོ་ར། རེད་མ་རེད། ཨོ་ཁེ། ཨ་ནི་མཐའ་མ་དེ་ལ། ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ཨ་ནི་ང་ཚོ་དེ་རིང་བཀྲ་ཤིས་བདེ་ལེགས་ཡིན་ད་ལོ། ཨ་ནི་དེ་རིང་ང་ཚོ་དུས་ཚོད་ད་ག་རང་རྫོགས་སོང་ར། ང་ཚོ་སང་ཉིན་ཐུག་ལོ། སང་ཉིན་མཇལ་ཡོང་། ཡ་ཡ། ཨ་ནི་ཡ་ཡ། ཨ་ནི་ཚེ་རིང་། བའི། ཡ་ཡ་ཡ།